བཀྲ་ཤིས། བཀྲ་ཤིས་ལྷུན་པོའི་རྩ་ལ་བབས། རྩ་ལ་བབས། ཡུལ་མང་གི་སྟོབས་བྲལ་ལ། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་གླུ་དབྱངས་དེ་ནི་འབྲས་ལྗོངས་གཞུང་གི་བྲོ་བ་རྒན་པ་དང་། འབྲས་ལྗོངས་གླུ་གར་སྲུང་སྐྱོབ་ཚོགས་པ་ཆེད་འཛུགས་གནང་མཁན་དང་། འཕགས་བོད་གཉིས་ཀྱི་ས་མཚམས་དང་ཉེ་བ་ལ་ཆེན་ནས་སྐྱེས་པའི་དབྱངས་མཆོག་ལགས་ཀྱིས་བླངས་པའི་འབྲས་ལྗོངས་ཆགས་རབས་ཀྱི་གླུ་གཞས་ཤིག་རེད། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་ནང་དབྱངས་མཆོག་ལགས་དང་ལྷན་དུ་འབྲས་ལྗོངས་ཁུལ་དུ་གླུ་གར་དར་ཚུལ་དང་འབྲེལ་ནས། ཁུལ་དེར་དར་སོ་ཆེ་བའི་གླུ་དབྱངས་དང་རོལ་མོ་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། ད་སྙིང་རྗེ་ཞུ་ན་ང་ཚོ་དེ་འབྲས་ལྗོངས་ཆགས་རབས་ཤིག་ཡོད་རེད་བ་ལ། འདི་གང་ཡིན་ད་འབྲས་ལྗོངས་ཆགས་རབས་ང་ཚོ་གི་དེ་ནི་ང་ཚོ་ཆོས་རྒྱལ་ཆེན་པོ་གི་ཅིག་བྱས་རེད་བ། ཨ་ནི་དགོན་ཆེན་ཟེར་ན་ད་ང་ཚོ་དགོན་ཆེན་པད་མ་ཡང་རྩེ་ཟེར་ན་པད་མ་ཡང་རྩེ་དགོན་ཆེན་དེ་ད་དང་པོ་དེ་འདྲ་ཡིན་ཟེར་ལབ་གི་གསུང་གི་འདུག་རེད་བ། ཨ་ནི་ང་ཚོའི་ད་འབྲས་ལྗོངས་ནང་ལ་གུ་རུ་རིན་པོ་ཆེ་གནས་རྩ་ཆེ་བ་ཅིག་ང་ཚོ་བཀྲ་ཤིས་སྡིངས། གནས་ཆེན་བཀྲ་ཤིས་སྡིངས་ཟེར་བ་དེ་ཡོད་རེད། ཨ་ནི་དེ་ནས་ད་བྱང་འབྲས་ལྗོངས་ལ་ང་ཚོ་དེ་ཅིག་ཞུས་པ་ན་གུ་རུ་གདོང་དམར་མཚོ་དེ་འདྲ་ཡ་བོད་ཀྱི་ས་མཚམས་རང་ཡོད་རེད་ལ། ཨ་ནི་གུ་རུ་གདོང་དམར་ནས་ཕར་ང་ཚོ་བོད་ད་གི་རི་དེ་འདྲ་ཚོ་མཐོང་གི་ཡོད་རེད་ལ། ཨ་ནི་ཁོང་ཚོའི་ཆགས་སྟངས་ཀྱི་ལོ་རྒྱུས་གཞས་འདི་ནང་ལོགས་ལ་བལྟས་ཡོད་རེད་ལ། ངས་ཅིག་ཡུལ་མི་ཆ་ཡུལ་ཆ་པ་ལ་གི་ཡ་ཅུང་ཡུལ་ཁྲེ་མོ་ཤོང་སུ་ཡུལ་ཆ་པ་ལ་གི་ཡ་ཅུང་། ཆོས་རྒྱལ་མི་ཆ་ཆོས་རྒྱལ་ཆ་པ་ལ་གི་ཡ། ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ། ཆོས་རྒྱལ། སྤྱིར་བཏང་གི་ད་འབྲས་ལྗོངས་ཁུལ་ལ་ཡ་ད་གླུ་གཞས་ལབ་དགོས་རེད་བ་ལ། གླུ་དབྱངས་དེ་ག་རེ་འདྲ་བོ་ཅིག་ག་འདྲ་ག་འདྲ་འདྲ་བོ་ཅིག་སྲོལ་རྒྱུན་གྱི་གླུ་དབྱངས། ད་འབྲས་ལྗོངས་ཀྱི་གླུ་དབྱངས་དེ་འདྲ་རེད་ལ། ཨ་ནི་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་རེད། གཅིག་པ་གཅིག་པ་དེ་འདྲ་ཞིག་འདུག་ལ། ཨ་ནི་འབྲས་ལྗོངས་ལ་དེའི་གཞས་དེ་ཚོ་ག་འདྲ་ག་འདྲ་ཞིག་འདུག་ཟེར་ན། ད་དཔེར་ན་ང་ཚོ་མང་ཆེ་བ་དེ་དབུས་གཙང་ནང་ལོགས་ཀྱི་འབྲེལ་བ་ཡོད་རེད་ལ། ཨ་ནི་རྒྱང་མཁར་དེ་འབྲེལ་བ་དེ་འདྲའི་དབུས་གཙང་འབྲེལ་བ་ཚང་མ་འབྲེལ་རྒྱུ་གི་གཞས་དེ་ཚོ་མང་པོ་འདུག་ལ། དེ་བ་འབྲས་ལྗོངས་ལ། ཡ། ད་ཨ་མདོ་འདི་ཚོ་གྲས་ཁམས་འདི་ཚོ་མང་པོ་ཡོད་པ་རེད། ད་དེ་སྔོན་མ་གང་ཡིན་ཟེར་ན་ཐག་རིང་རིང་དེ་འདྲ་ཡིན་ས་རེད་བ་ལ། ཨ་ནི་ང་ཚོ་ད་དེ་འབྲོག་པ་གི་གཞས་དེ་ཚོ་མང་ཆེ། ཨ་ནི་ད་དཔེར་ན་ཆ་ང་ཚོ་འབྲས་ལྗོངས་ཀྱི་ས་མཚམས་འདི་ཚོ་ཚང་མ་ད་བོད་དབུས་གཙང་ནང་ལོགས་རེད་ཡོད་རེད་བ་ལ། འདི་བྱས་ནས་ད་ང་ཚོ་དབུས་གཙང་གི་ནང་ལོགས་ཀྱི་གཞས་མང་པོ་ཅིག་ང་ཚོ་མཉམ་དུ་འབྲེལ་བ་ཡོད་རེད་ལ། འདི་བྱེས་ཀྱི་དེ་ཚོ་མང་པོ་ཅིག་དེ་འདྲ་ཞིག་འབྲེལ་བ་ཡོད་རེད་ལ། ངས་གོ་ཡ་ལ་ཡ་ད་ཅིག་འབྲས་ལྗོངས་ཁུལ་གྱི་གླུ་གཞས་མང་པོ་ཅིག་ད་ལྟ་དབུས་གཙང་ནང་ལོགས་ནས་གཙང་བཀྲ་ཤིས་ལྷུན་པོ་ལབ་དགོས་རེད་བ་ལ། གཙང་བཀྲ་ཤིས་ལྷུན་པོ་ལ་ཡ་འདུག་སེ་བསྟོད་པ་ཕུལ་བཞག་རྒྱུའི་གཞས་མང་པོ་ཅིག་ཡོད་རེད་གསུང་གི་འདུག་དེ་ག་འདྲ་འདྲ་ཡོད་རེད། ག་འདྲ་རེད། ང་ཚོ་འབྲས་ལྗོངས་ནང་ལ་གཞས་ཅིག་བཀྲ་ལ་ཤིས། བཀྲ་ཤིས་ལྷུན་པོའི་རྩ་ལ་བབས། དེ་འདྲའི་གཞས་ཅིག་རེད་བ་ལ། འདི་སྔོན་མ་ང་ཚོ་ད་བོད་དང་ང་ཚོ་འབྲས་ལྗོངས་གཉིས་ཀ་རང་བཙན་ཡོད་པའི་སྐབས་ལ་ང་ཚོ་འབྲས་ལྗོངས་ནས་ཡང་ཕར་ཆོས་ཞུ་ཡ་ལ་ཕར་ཕེབས་ཀྱི་འདུག་ཨ་ནི་ཚུར་ཕེབས་ཀྱི་འདུག་ལ། འདིའི་སྐབས་ལ་འདི་རེད་ཞེས་ང་ཚོ་ད་པཎ་ཆེན་རིན་པོ་ཆེ་མཉམ་དུ་ཏོག་ཙམ་འབྲེལ་བ་གི་བསྟོད་པ་ཅིག་དེ་འདྲ་ཞིག་རེད་ཞེས། ཨ་ནི་གཞས་དེ་སྔོན་མ་སྔོན་མ་མང་པོ་དེ་ང་ཚོའི་ད་འབྲས་ལྗོངས་པ་དེ་ཚོ་བཏང་གི་འདུག་ཡིན་ནའི་ད་ལོ་ཁ་ཤས་ངས་དེ་ཚིག་དེ་ཚང་མ་རི་སར་ཆི་བྱས་རེད། འདི་ཚིག་དེ་ག་འདྲ་ཞིག་འདུག་ཚིག་དེ་གང་ཡིན་ན་དེ་འདྲ་བྱས་པའི་སྐབས་ལ་ཨ་ནི་ཡང་ང་ཚོ་བཀྲ་ཤིས་ལྷུན་པོའི་དགོན་པ་མཉམ་དུ་མང་པོ་དེ་འབྲེལ་བ་ཅིག་འདུག་ལ། ཨ་ནི་ང་ཚོའི་མི་དེ་ཚོ་ཕར་ཕེབས་པའི་སྐབས་ལ་ཡང་ཆོས་ཞུ། ཡང་ཚུར་ལོག་པའི་སྐབས་ལ་ཡང་ང་ཚོ་གཙང་པཎ་ཆེན་རིན་པོ་ཆེ་ལ་མཇལ་དར་ཕུལ་ཡ་བྱས། ཨ་ནི་ད་ང་ཚོ་དགོངས་པ་ཞུ་ཡ་ནང་བཞིན་དེ་འདྲས་ཅིག་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་གི་ད་སྐུ་ཚེ་ དེ་ཡང་དེ་འདྲའི་བྱས། ཨ་ནི་ང་ཚོ་འབྲས་ལྗོངས་མཉམ་དུ་གི་དེ་འདྲའི་མང་པོ་འབྲེལ་བ་ཡག་པོ་བྱས་འདུག་ཨ་ནི་གཞས་དེ་དེ་འདྲ་ང་ཚོས་གཞས་འཁྲབ་ཡག་ཅིག་བཟོས་བྱས་ནས་དེ་འདྲའི་འཁྲབ་ཡག་རེད་ལ། ལགས་ལགས་ལགས། རྒན་ལགས་ཀྱིས་སྤྱིར་བཏང་ད་འབྲས་ལྗོངས་ཁུལ་གྱི་ནང་ལོགས་ལ་ཡང་གླུ་གཞས་ཀྱི་འཕེལ་རིམ་གྱི་ལོ་རྒྱུས་ཅིག་རེད་བ་ལ། དེ་རྒན་ལགས་ཀྱིས་ངོས་འཛིན་ག་འདྲ་འདྲ་བོ་ཞིག་གནང་གི། ང་ཚོ་འབྲས་ལྗོངས་ཀྱི་ནང་ལོགས་ལ་འབྲས་ལྗོངས་རང་གི་གཞས་མང་པོ་ཅིག་ཡོད་རེད་ལ། དཔེར་ན་ཆ་བཞག་ན་ང་ཚོ་དཔའ་ཤིང་ཟེར་ན་འདི་སྨྱུག་མ་གི་གཞས་འདུག་ལ། ད་གང་ཡིན་ཟེར་འབྲས་ལྗོངས་ནང་ལོགས་ལ་ཡང་སྨྱུག་མ་མང་པོ་ཡོད་རེད་ལ། སྨྱུག་མ། ཨ་ནི་འབྲས་ལྗོངས་ལ་འབྲས་མང་པོ་བཙུགས་འདུག་ལ། ལགས་ལགས་ལགས། ཨ་ནི་འོ་འདི་འབྲས་མང་པོ་བཙུགས་པའི་སྐབས་ལ་གི་གཞས་བྱས་དེ་འདྲས་ཅིག་མང་པོ་འདུག་ལ། ཨ་ནི་ཡིན་ནའི་ང་ཚོ་ད་མང་ཆེ་བ་ང་ཚོ་བོད་མཉམ་དུ་འབྲེལ་བ་གི་ཡང་ཅིག་གཞས་མང་པོ་ཡོད་རེད། གཞས་རྙིང་པ་རྙིང་པ་དེ་ཚོ་ལ། འདི་ཅིག་ང་ཚོ་ད་འདི་འབྲས་འདི་ཚོ་ག་འདྲས་བཙུགས་ཀྱི་འདུག་ཟླ་བ་ག་ཚོད་ལ་འདི་ང་ཚོ་འབྲས་ལྗོངས་ལ་འདི་འབྲས་བཙུགས་ཀྱི་འདུག་ཡང་ག་ཚོད་ལ་བསྡུ་གི་འདུག་འོ་དེ་ཚོའི་སྐོར་ལ་གཞས་ཡོད་རེད། ཨ་ནི་སྨྱུག་མ་སྐོར་ལ་སྨྱུག་མ་འདི་ཡང་སྨྱུག་མ་གི་སྨྱུག་མ་ནི་མང་པོ་ཅ་ལག་བཟོས་ཀྱི་འདུག་བ་ལ། ཡང་གང་ཞིག་ཅ་ལག་བརྡར་ཡ་དེ་ཚོ་བྱས། ཨ་ནི་མང་པོ་དེ་འདྲས་བཟོ་ཡ་འདུག་འདིའི་སྐོར་ལ་གཞས་མང་པོ་ཅིག་ཡོད་རེད་ལ། སྤྱིར་བཏང་གི་ད་གཞས་དང་ཞབས་བྲོ་ཙམ་མིན་པ་ཡང་གཞས་དང་ཞབས་བྲོ་དང་མཉམ་དུ་ལ་རོལ་མོ་དེ་འདྲ་མང་པོ་ཡོད་རེད་བ་ལ། རོལ་དབྱངས་དེ་འདྲ། རོལ་དབྱངས་ད་ཅིག་འབྲས་ལྗོངས་ནང་ལོགས་ལ་དར་ཆེ་ཤོས་འདྲ་བོ་ཅིག་ག་རེ་ཡིན་པ་ན། ད་རོལ་དབྱངས་འདི་ད་ང་ཚོ་ད་འདི་རང་རེད། ད་ང་ཚོ་སྒྲ་སྙན་འདི་རང་བཏང་གི་འདུག་བ་ལ། དེ་སྒྲ་སྙན་ཨ་ནི་ཡང་ཅིག་བྱས། ཨ་ནི་སྒྲ་སྙན་ད་ང་ཚོ་དལ་ཆིངས་འདི་མང་པོ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ལ། གང་ཡིན་ཟེར་ན་ད་བེད་སྤྱོད་འདི་དལ་ཆིངས་འདི་ཡང་འདི་བྱེད་ཀྱི་འདུག་ག་ལ། འབྲས་ལྗོངས་ཀྱི་གཞས་ལ་དལ་ཆིངས་འདི་མང་པོ་འགྲོ་གི་མི་འདུག་ལ། ཨ་ནི་ང་ཚོ་མང་ཆེ་དེ་སྒྲ་སྙན་བྱས། ཨ་ནི་ཡང་ཆིངས་དེ་ཚོ་བེད་སྤྱོད་མང་ཆེ་བྱེད་ཀྱི། ཨ་ནི་ཡང་ཁམས་གཞས་འདྲ་བོ་དེ་འདྲ་ཡོད་ན་ཡང་ངས་ཏིས་ཏིས་པི་ཝང་ཚོ་ང་ཚོ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་ལ། དེའི་བར་དེ་ལ་ཡང་རྒན་ལགས་ཀྱིས་ང་རང་ཚོའི་ཅིག་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ད་ཅིག་འབྲས་ལྗོངས་ཁུལ་གྱི་ནང་ལོགས་ནས་གླུ་གཞས་དར་ཆེ་ཤོས་ཅིག་རེད་བ། དར་ཆེ་ཤོས་ཅིག་ཕུལ་གནང་ཞིག་འབྲས་ལྗོངས་ཀྱི་མགུར་འདི་ས། ཁྱེད་ཅག་ཁྱེད་ལ་ཞུས་ནས་ཁྱེད་ལ་འགྲོ། ཁྱེད་ཅག་ཁྱེད་ལ་ཞུས་ནས་ཁྱེད་ལ་འགྲོ། ཡབ་ཆེན་ཨ་ཕ་སེང་གེ་མཆོད་རྟེན་འདྲ། གསེར་གྱི་མཆོད་རྟེན་བཞེངས་ནས་ཁྱེད་ལ་འགྲོ། གསེར་གྱི་མཆོད་རྟེན་བཞེངས་ནས་ཁྱེད། གཞས་དེ་ག་ལ་འབྲས་ལྗོངས་ཨོ་རྒྱན་གུ་རུའི་གདན་ས་ཡིན་ལབ་གི་འདུག་ལ། ད་གནས་མཇལ་བྱིན་རླབས་ཞུ་བཞིན་ཆོས་ལ་འགྲོ། ཡབ་ཆེན་ཨ་ཕ་གསེར་གྱི་མཆོད་རྟེན་འདྲ། གསེར་གྱི་མཆོད་རྟེན་བཞེངས་ཆེད་ལ། ད་འདི་རེད་ཟེར་ལ། ང་ཚོ་གི་ཆོས་ཀྱི་སྐོར་ལ་དེ་འབྲེལ་བ་ཡོད་རེད་ལ། ཆོས་སྐོར་ལ་གང་ཡིན་ཟེར་ན། ད་ཡབ་ཆེན་ཨ་ཕ་འདི་གསེར་གྱི་མཆོད་རྟེན་ནང་བཞིན་རེད་བ། དེ་འདྲའི་གཡུག་བཞག་ནས་ང་ཚོ་འགྲོ་དགོས་རེད་ཟེར་ན་ཆོས་ལ་འགྲོ་དགོས་ཟེར། ད་འདི་གཞས་འདི་གི་རྩ་བ་འདི་རེད་ཟེར་ལ། ད་ང་ཚོ་ཤི་དགོས་ཀྱི་རེད་བ་ལ། ད་ང་ཚོ་རྒྱུ་ནོར་ལོངས་སྤྱོད་ལ་མང་པོ་འདི་བྱེད་ཡ་ཡོད་མ་རེད། ཉིན་མོ་གཅིག་ང་ཚོ་འགྲོ་དགོས་རེད། གཞས་འདི་འདི་གཅིག་ལགས་སོ་ལགས་སོ། དབྱངས་ཅན་ལགས། ད་དབྱངས་ཅན་ལགས་རང་ཉིད་འདྲ་བོ་ཅིག་ཡིན་པ་ན་རོ། ད་དེ་འདྲའི་ཅིག་སོ་སོའི་སྲོལ་རྒྱུན་གྱི་གླུ་གཞས་ལ་ཡ་དགའ་བོ་ཆགས་ཡ་དང་དེ་འདྲའི་ག་འདྲ་བྱུང་སོང་། ཆུང་ཆུང་སྒང་ལ་ང་ཚོ་ལ་ཆེན་ལུང་པ་ལ་ད་ང་ཚོ་འབྲོག་པ་དེ་འདྲ་མང་པོ་ཡོད་རེད་བ་ལ། ང་ཚོ་རང་གི་འབྲོག་པ་བྱས། ང་ཚོའི་གི་ད་གཡག་དེ་ཚོ་ཡོད་རེད་བ་ལ། ལུག་དེ་ཚོ། ཨ་ནི་ཁོང་ཚོ་གཞས་བཏང་གི་འདུག་ག་ལ། ཆུང་ཆུང་འདིའི་སྐབས་ལ་ང་ཆུང་ཆུང་སྒང་ལ་དེ་འདྲ་བལྟ་བསྡད་ཀྱི་ཡོད་རེད་བ་ལ། ལོ་ཆུང་དེ་འདྲའི་ལོ་15 10་རུབ་ནས་དེ་ནི་ལ་ཆེན་ནས་མར་སྒང་ཏོག་རང་སླེབས་ཡོད་རེད་བ། ཨ་ནི་ང་ཚོ་ཨ་ཞང་ལགས་ཡོད་རེད། དེ་བས་ཨ་ཞང་གོ་ཇི་ལགས་དེ་འདྲ་Principal Chief Engineer རེད། དེ་འདྲ་ཡོད་རེད། ངའི་ཨ་ཞང་དེ་གཞས་དེ་ཚོ་ལ་དགའ་པོ་ཡོད་རེད་ལ། སྒྲ་སྙན་བཏང་ཡ་དེ་འདྲ་དགའ་པོ་ཡོད་རེད་ལ། ང་ཨ་ཞང་མཉམ་དུ་སྡོད་བྱས་ན་ཏིས་ཏིས་འདི་བྱས། ཨ་ནི་འདིའི་སྐབས་ནས་ངས་ཟློས་གར་གྱི་གློག་བརྙན་དེ་འདྲ་ད་དབྱར་སྐྱིད་དེ་འདྲ་མང་པོ་ལྟ་གི་འདུག་ལ། འདི་ནས་ངས་གང་འདི་བྱས་པ་ཟེར་ན། ཨ་ནི་ང་ཚོ་འབྲས་ལྗོངས་རང་གི་གཞས་འདི་ཚོ་མང་པོ་འདི་བཏང་མེད་སྐབས་ད་རོལ་ཆ་འདི་ག་རོལ་ཆ་བཏང་ཡ་ཡོད་མ་རེད། གལ་ཏེ་འདི་སྙན་པོ་མེད། ཨ་ནི་ཟློས་གར་དེ་འདྲས་ཡག་པོ་བཏང་ངས་སེམས་པ་ལ་གང་ཟེར་ད་ང་ཚོ་འབྲས་ལྗོངས་ཡང་དེ་འདྲས་གཞས་ཅིག་བཟོས་ན་ག་འདྲས་ཅིག་བྱུང་ང་འདི་སེམས་པ་ངའི་སེམས་ལ་འདི་ཅིག་གནང་གི་འདུག་ལ། ཨ་ནི་ང་ཚོ་ཡེ་ཤེས་ལྷ་ཆུང་པ་ང་ཚོ་མི་ནིས་ཊར་རེད། བློན་པོ་སྔོན་མ། ང་ཚོ་ང་བློན་པོ་ཆུང་ཡང་སྡོད་པའི་སྐབས་ལ་ཨ་ནི། ཁྱེད་རང་གང་བྱེད་དགོས། ད་ཁྱེད་རང་སྒྲ་སྙན་བཏང་གི་འདུག་ཨ་ནི་འབྲས་ལྗོངས་རིག་གཞུང་ཟློས་གར་ལ་འཛུལ་ནས་འགྲིག་གི་རེད། ང་ཕར་འགྲོ་ཡ་ཡིན། ཨ་ནི་ངས་འདི་ངས་1900་འདི་ལ་ཡིན། 1997ལ་ང་འདི་འབྲས་ལྗོངས་གཞུང་གི་འདི་ལ་འཛུལ་རེད་བ་ལ། ཨ་ནི་དེ་ནས་ང་དེ་གཞུང་གི་དེ་སླེབས་སྒང་ལ་ང་ཚོ་དེ་འཁྲབ་སྟོན་པ་དེ་འདྲས་དུ་ཡོད་དུ་མང་པོ་ཡོད་རེད་ལ། ཨ་ནི་ཡིན་ནའི་དེ་ང་ཚོ་ནང་ང་དེ་སླེབས་དུས་ད་ང་ཚོ་ཏོག་ཙམ་གཞུང་གི་དེ་ནང་ལོགས་ལ་ཡང་ང་ཚོ་རང་གི་གཞས་དེ་ཚོ་ཚིག་ཡག་པོ་མེད་པ་རེད་ལ། ཨ་ནི་ཚིག་དེ་ཚོ་ཡག་པོ་མ་གོ་ཡ་དེ་འདྲས་མང་པོ་ཞིག་འདུག་ལ། ཨ་ནི་ངས་དེ་བསམ་བློ་གང་བྱས་ཙང་ད་ང་དེ་རི་སར་ཆི་བྱས་ནས་རེད། ཨ་ནི་རི་སར་ཆི་མང་པོ་བྱས་རེད་ལ། འདི་གཞས་དེ་ཚོའི་སྐོར་ནས་ག་འདྲས་ཞིག་འདུག་ཨ་ནི་གཞས་དེ་ཚོ་ལ་ག་འདྲས་ཅིག་དུག་ལོག་གྱོན་དགོས་ད་ང་ཚོ་ཡོད་རེད་བ་ལ་ཅིག་དེ་འདྲས་བྱེད་ཀྱི་བྱེད་ཀྱི་ཨ་ནི་ངས་ཏིས་ཏིས་དེ་འདྲས་བྱས་རེད། འདིའི་སྐབས་ལ་ད་རོགས་པ་བྱེད་མཁན་མི་ཡོད་མ་རེད། འབྲས་ལྗོངས་ལ་དེ་ད་ང་ཚོ་གཞས་དེ་ཚོ་ལ་དགའ་པོ་མི་དེ་འདྲས་མང་པོ་ཡོད་མ་རེད་བ་ལ། འབྲས་ལྗོངས་ལ་ང་ཚོ་དེ་འདྲས་མང་པོ་དགའ་གི་མ་རེད། གཡང་མཆོག་ལགས་ཀྱི་ཁྱིམ་མི་རྒན་རབས་པ་ཚོ་གླུ་གར་ལ་དོ་དབྱིངས་ཆེ་བ་མ་ཟད། ཆུང་དུས་འཚར་ལོངས་བྱུང་སའི་ཁོར་ཡུག་ཁྲོད་རྒན་རབས་པ་ཚོས་གླུ་དབྱངས་ལ་དོ་དབྱིངས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས། རང་ཉིད་ཀྱང་གླུ་དབྱངས་ལ་དོ་དབྱིངས་འཕེར་བ་དང་། ལྷག་པར་དུ་ཆུང་དུས་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ཀྱི་འཁོར་ཐག་སོགས་ལ་བརྟེན་ནས། འབྲས་ལྗོངས་ཀྱི་ཁུལ་དུའང་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་གནང་བ་ལྟ་བུ་ཞིག་བྱུང་ན་བསམ་ནས། བོད་ཀྱི་ཟློས་གར་ཚོགས་པར་སློབ་གཉེར་གནང་འདུག། བྷོ་ཊི་ཡ་གི་དེའི་རིག་གཞུང་ནི་དཔེ་སྐྱོ་པོ་རེད་ཤག་ཨ་ནི་ག་འདྲས་བྱེད་དགོས་རེད། ཁོང་ཚོ་དེ་འདྲས་ང་ཚོར་དེ་བྱུང་། ཨ་ནི་ངས་ཞུས་ཡོད་རེད་ད། ང་ཚོ་བོད་གཞུང་ཟློས་གར་ཚོགས་པ་ལ་ང་ཚོ་ཅིག་གཞུང་གིས་བཏང་ཐུབ་ན། ཨ་ནི་མ་གི་ལ་ང་ཚོ་ཨའི་ཌི་ཡ་ཚང་མ་སླེབས་ཀྱི་རེད། ཨ་ནི་ཡག་པོ་བྱུང་གི་རེད། ཨ་ནི་དེ་ཚེ་ང་ཚོ་གཞུང་མཉམ་མ་སྐད་བཤད་རེད་བ། ང་ཚོ་ཌི་པར་མེན་ཊི། ཨ་ནི་ང་འདི་ནས་མ་ཡིན་ང་ཚོ་མི་གཉིས་འགྲོ་རེད། ཨ་ནི་ད་དེ་འདྲ་ང་དེ་གཞུང་ཌི་པར་མེན་ཊི་རང་བསྡད་ཡོད་རེད། ཕ་ཡུལ་ལ་གཙོ་བོ་ཅིག་སློབ་གཉེར་ག་རེ་གནང་། ང་ཚོ་འབྲས་ལྗོངས་ལ་གཞས་བཏང་གི་བྱས། ཨ་ནི་ཕ་གི་ལ་ང་ཚོ་ཟློས་གར་ལ་གཞས་བཏང་གི་འདྲ་བོ་འདུག་གི་ག་འདྲ་ཞིག་འདུག་ངས་བལྟས། འདི་བྱས་ཉམས་ལེན་བྱས་རེད་བ་ལ། ཨ་ནི་རོལ་ཆ་གི་བྱས་ན་ད་སྒྲ་སྙན་གྱི་བཏང་སྟངས་བྱས་རེད་བ་ལ། ཨ་ནི་ང་ཚོ་དབུས་གཙང་གི་སྒྲ་སྙན་ག་འདྲ་ཞིག་བཏང་གི་འདུག་ཨ་མདོ་ག་འདྲ་ཞིག་བཏང་གི་འདུག་འོ་དེ་འདྲའི་མ་འདྲ་མ་འདྲ་སྒྲ་སྙན་མང་པོ་བཏང་ཡ་ཡོད་རེད་བ་བོད་ལ། ཨ་ནི་འདི་བྱས་ང་ཚོ་གི་ད་འབྲས་ལྗོངས་ལ་གཞས་འདི་ལ་ཅིག་ག་འདྲ་ཞིག་སྒྲ་སྙན་བཏང་གི་འདུག་གཞས་འདི་ག་འདྲ་ཞིག་འཁྲབ་དགོས་འདུག་ང་ཚོ་དཔེར་ན་ཆ་བཞག་ན་ད་ང་ཚོ་གི་ནང་སྔོན་མ་ཡིན་ན་ཡང་དབུས་གཙང་གི་གཞས་ལ་ཁམས་པ་ནང་བཞིན་འཁྲབ་གི་འདུག་རེད་བ། ཨ་ནི་ཡང་ཁམས་པ་གི་གཞས་ལ་ཨ་མདོ་ནང་བཞིན་འཁྲབ་གི་འདུག་བ་ལ། ད་ང་ཚོ་འབྲས་ལྗོངས་ལ། ཨ་ནི་འདི་ངས་མང་ཆེ་ཞིག་འདིར་ང་ཚོ་གི་དབུས་གཙང་གི་འཁྲབ་ཡ་དེ་ཚོ་བྱས། ཨ་ནི་ང་ཚོ་འབྲས་ལྗོངས་རང་གི་གཟུགས་པོ་ག་འདྲས་འཁྱེར་དགོས་འདུག་རེད་བ་ལ། འོ་འདི་ཏིས་ཏིས་ཉམས་ལེན་བྱས་རེད། ཟླ་བ་10་རུ་ཕར་བསྡད་རེད་ལ། ཕ་ཡུལ་དགེ་རྒན་སུ་སུ་འགྲོ་བསྟེན། ད་དགེ་རྒན་ང་ཚོ་ད་རྒན་ཚེ་རིང་དཔལ་སྒྲོན་ལགས་བྱས། ཨ་ནི་ང་ཚོ་རྒན་ད་ལྟ་ནི་ཨར་ཊི་སི་ཊིག་ཌའི་རེག་ཊར་ད་ལྟ་ཕ་གི་ལ་ཕེབས་ས་རེད། ད་ཕྱི་རྒྱལ་ལ་ཁོང་ཚོ་ཡོད་རེད། ཨ་ནི་རྒན་བསམ་གཏན་ལགས་ང་ཚོ་རྣམ་ཐར་གྱི་རྒན་བསམ་གཏན་ལགས་བྱས། རྒན་བསམ་གཏན་ལགས་དེ་འདྲ་མ་བཞུགས་ཡོད་ས་རེད་པ། ཨ་ནི་རྒན་བསོད་ནམས་ལགས། རྒན་བསོད་ནམས་ལགས་དེ་སྔོན་མ་ང་ཚོ་རང་གི་ལུང་པ་གི་ལ་ཆེན་ནས་རེད་ལ། རྒན་བསོད་ནམས་ལགས་རེད་པ། ཨ་ནི་ད་ནི་རྣམ་ཐར་དེ་སྦྱང་ཡག་གོ་མང་པོ་རག་ཡོད་མ་རེད་ལ། གང་ཡིན་ཟེར་ན་ཟླ་བ་ཉུང་ཉུང་རེད་པ་ལ། དེ་ངས་རྣམ་ཐར་གཅིག་གཉིས་ད་དེ་ཡག་པོ་དེ་ཡོད་མ་རེད། ད་རྣམ་ཐར་དེ་ཡག་པོ་ཡོད་མ་རེད། ཨ་ནི་ཕལ་ཆེར་ཤུགས་འདི་ངས་རོལ་ཆ་དེ་ཚོ་ལ་ཤུགས་རྒྱག་རེད་ལ། ད་རྒན་ལགས་ཀྱིས་ཕ་ཡུལ་ལ་ལོ་གཉིས་མ་ཟིན་ཙམ་འདུག་ཟིན་བསླབ་པ་སློབ་གཉེར་གནང་ཡོད་རེད་པ་ལ། དེ་ནས་ད་ཚུར་སོ་སོའི་ལུང་པ་ལ་ཕེབས་བྱས་ནས་ད་བསླབ་པ་སློབ་གཉེར་གནང་རྒྱུ་གི་གྲུབ་འབྲས་དེ་མར་ཅིག་སྟོན་དགོས་རེད། ད་ཅིག་སོ་སོ་གི་ལས་ཀ་ཅིག་བྱེད་དགོས་རེད་པ་ལ། དེ་ལ་སླེབས་ནས་ད་ཅིག་ཕ་ཡུལ་སློབ་གཉེར་གནང་བ་དེ་གི་དེ་ལ་ཡ་ཐུགས་ཕན་འདྲ་བོ་ཅིག་ག་རེ་གསོས་སོང་། ད་ཕ་གི་སློབ་གཉེར་ནི་དེ་ང་ཚོ་ད་དུང་འབྲས་ལྗོངས་ལ་དཔེ་ཡག་པོ་ཆགས་རེད་ལ། ཨ་ནི་ངས་ང་ཚོ་ད་ཕ་གི་ནས་ང་དེ་འབྲས་ལྗོངས་སླེབས་བྱས་ནས་ཨ་ནི་ངས་ཧབ་ཏ་བདུན་ཕྲག་གཅིག་ནང་ལོགས་ལ་ངས་དེ་འདྲའི་ཡིན་ཡང་དེ་ཚོགས་པ་དེ་ངས་2008་ལ་འགོ་དེ་ག་བཙུགས་རེད། ང་ཚོ་དེ་འབྲས་ལྗོངས་གླུ་གར་སྲུང་སྐྱོབ་ཚོགས་པ་དེ། ད་ཡིན་ནའི་ང་ཚོ་ལ་མང་པོ་དེ་ཨའི་ཌི་ཡ་ཡོད་མ་རེད་པ་ལ། ཨ་ནི་ངས་ཕ་གི་ནས་ཚུར་སླེབས་བྱས་ནས་ཨ་ནི་ཕ་གི་ལ་ང་ཚོ་ད་དགུན་དབྱར་སྐྱིད་གསུང་གི་འདུག་ལ། ད་ང་ཚོ་གི་ས་ཐག་རིང་པོའི་གི་སྤུ་གུ་མང་པོ་སྒང་ཏོག་ལ་སློབ་གྲྭ་གི་སྤུ་གུ་ཀོ་ལེཇ་སྤུ་གུ་མང་པོ་ཡོད་རེད་ལ། འབྲས་ལྗོངས་ས་ཐག་རིང་པོ་རིང་པོ་ཚོ། ཨ་ནི་ཁོང་ཚོ་ཚང་མ་ལ་སྐད་བཏང་རེད། ཁྱེད་རང་ཚོ་གང་ཡིན་ད་ཁོང་ཚོ་ང་རང་ཚོ་གི་ལྷོ་པ་གི་བྷོ་ཊི་ཡ་གི་སྐད་ཆ་དེ་འདྲ་མང་པོ་བཤད་གི་མི་འདུག་ལ། ཨ་ནི་ཁོང་ཚོ་ལ་གང་ལབ་ཟེར་ན་ད་ཁྱེད་རང་ཚོ་དེ་འདྲ་སྦྱང་དགོས་རེད། ཡག་པོ་རེད། དེ་འདྲ་ང་ཚོ་གི་རིག་གཞུང་ནི་བརླག་བརླག་འགྲོ་གི་འདུག་ཨ་ནི་དེ་བྱས་ནས་ང་ཚོ་རང་གི་རིག་གཞུང་སྦྱང་ན་དཔེ་ཡག་པོ་རེད། ཨ་ནི་འཁྲབ་སྟོན་བྱས་ན་ཡང་པེ་ཤ་རག་གི་རེད་བ་ལ། ཨ་ནི་དེ་བྱས་ནས་ ད་ཁོང་ཚོ་མི་10་ཙམ་20་ད་ལྟ་ང་ཚོ་ང་མཉམ་དུ་དེ་ཕལ་ཆེར་མི་65་ཙམ་རེད་ལ། ཨ་ནི་ང་ཚོའི་རྩ་ལས་དེ་ཊེ་ནིང་ཅིག་འགྲོ་རྒྱུ་མི་60་ཙམ་འགྲོ་ཚར་རེད། དེ་འདྲ་ཁོང་ཚོ་རང་གི་ཚོགས་པ་ཆུང་ཆུང་ཆུང་བཙུགས་འདུག་བ་ལ། གྲོང་གསེབ་སྡེ་བ་ལ། ཨ་ནི་ང་ཚོའི་གི་དེ་དགུན་སྐྱིད་འདི་ལ་ད་ལྟ་དགུན་སྐྱིད་ཐེངས་མ་བཞི་རེད་ལ། ཨི་སི་ཊེཊ་ལེ་ཝལ་ཆགས་ཚར། ད་དགུན་སྐྱིད་ཐེངས་མ་བཞི་ལ་ང་ཚོའི་གི་བློན་ཆེན་པི་ཨེས་གོ་ལེ་མཆོག་ཕེབས་རེད། ཚང་མ་རེད་ལ། ཨ་ནི་དེ་འདྲ་ད་ང་ཚོའི་འབྲས་ལྗོངས་ཀྱི་བྷུ་ཊི་ཡ་ཀལ་ཅར་དེ་ད་ལབ་དགོས་རེད། དཔེ་ཡག་པོ་ཆགས། ད་ལྟ་མི་བཞི་ལྔ་སྒྲ་སྙན་བཏང་ཡོད་རེད་ཁོང་ཚོ་དེ། ཨ་ནི་ཁོང་ཚོ་རང་ང་ཚོ་རང་སྐད་ཆ་བཤད་ཀྱི་ཡོད་རེད། ང་ཚོ་རང་གཞས་དེ་བཏང་། ད་ཡང་ནི་ཁོང་ཚོ་ཡག་པོ་བྱས། ཨ་ནི་ཚང་མ་སྤུ་གུ་ལ་ལབ་གི་འདུག་བ། གཅིག་གཅིག་ལ་ད་ང་ཚོ་འགྲོ་དགོས་རེད། དེ་འདྲས་རེད། ཡག་པོ་རེད། དེ་འདྲས་བྱུང་། ཨ་ནི་ང་ཚོ་ཟློས་གར་དཔེ་བཀའ་དྲིན་ཆེ་པོ་རེད་ལགས། སྤྱིར་བཏང་གི་ད་དེང་སང་གཞོན་སྐྱེས་ནང་ལོགས་ལ་ཡ་ད་ཅིག་སོ་སོའི་རིག་གཞུང་ལ་དོ་དབྱིངས་གནང་ཡ་ད་དེ་འདྲ་འདུག་ཡ། ཅིག་དཔེར་ན་ཆ་བཞག་པ་ན་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་འདྲ་བོ་ཆ་མཚོན་པ་ན་ད་བར་སྐབས་ཅིག་ནས་སྒོར་གཞས་འཁྲབ་ཡ་ལ་དབྱིངས་འདྲ་བོ་ཞུགས་བྱས་ནས་ད་ད་ས་ཆ་ག་བ་ག་ས་ལ་ཡ་ད་ཅིག་སྒོར་གཞས་ནང་ལོགས་དབྱིངས་ཞུགས་ནས་སོ་སོའི་རིག་གཞུང་ལ་དབྱིངས་ཞུགས་ཡ་ཅིག་འགོ་བཙུགས་སླེབས་འདུག་ཨ་ལ། རྣམ་པ་ཚོ་དེ་ནང་ལ་ཡང་ཅིག་གཞོན་སྐྱེས་ཚོས་ཀྱི་སོ་སོའི་རིག་གཞུང་ལ་དབྱིངས་གནང་ཡ་དང་དེ་འདྲ་ག་འདྲ་འདྲ་བོ་བྱུང་གི་འདུག་སྔོན་མ་ནས་ཡོད་མ་རེད། ད་དེང་སང་ཏོག་ཙམ་ཁོང་ཚོ་སེམས་ཤུགས་ཆེ་གི་རེད་ལ། འདི་ང་རང་ཡང་ང་རང་ཡིན་ནའི་དེ་འདྲས་ད་ཉལ་བསྡད་པའི་སྐབས་ལ་ཅིག་ང་རང་ཅིག་མནོ་བསམ་བཏང་གི་འདུག་བ་བསམ་བློ་ལ། ད་ངས་ལས་ཀ་ཏོག་ཙམ་ཡག་པོ་བྱེད་ཀྱི་ཡིན་ས་རེད། གང་ཡིན་ཟེར་ན་སྤུ་གུ་ཚང་མ་ངའི་རྩ་ལ་ཡོང་གི་ཡོད་རེད། ཨ་ནི་ང་ཚོ་དེ་འདྲས་སྦྱང་གི་ཡིན་སྦྱང་གི་ཡིན་ལབ་གི་འདུག་ལ། ཨ་ནི་ད་དེ་འདྲ་སྤུ་གུ་ཚང་མ་ང་མཉམ་དུ་ཡོད་ཀྱི་བུ་མོ་སྤུ་གུ་ཚང་མ་ཡག་པོ་ཡོད་རེད་ལ། ཁོང་ཚོ་རང་གི་སེམས་ཤུགས་ཆེ་གི་ཡོད་རེད། ད་ང་ཚོ་གི་དེ་འདྲས་བྱེད་དགོས་འདུག་དེ་འདྲས་བྱེད་དགོས་འདུག་ཨ་ནི་ང་ཚོའི་མ་ཟློས་གར་ཚོགས་པ་ལ་སྔོན་མ་དེ་འདྲས་ང་བཀའ་གནང་གི་འདུག་ད་ཁྱེད་རང་ཚོ་ཁྱེད་དེ་ཟློས་གར་ཚོགས་པ་ལ་སྦྱངས་རེད་ཡ། ང་ཚོ་བོད་པ་གི་ཡ་འཁྲབ་ཡ་མ་རེད་ད། ཁྱེད་རང་ཚོ་ཡི་གི་ཡ་ལུང་པ་ལུང་པ་གྲོང་གསེབ་འདི་ཚོ་མར་སྟོན་བྱས་ནས་ཨ་ནི་འཁྲབ་ན་ཡག་པོ་ཡོད་རེད། ཨ་ནི་གང་ཡིན་ཟེར་ད་ང་ཚོ་ཡང་དེ་རིག་གཞུང་གའི་འཁྲབ་ནས་གཅིག་པ་རེད། ད་ཡིན་ནའི་ཡང་ང་ཚོ་གི་མ་གི་ནི་དེ་འཁྲབ་བཞག་ན་མི་སྙིང་རྗེ་སླེབས་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་འབྲས་ལྗོངས་ཀྱི་གཞས་རྙིང་པ་འདི་ཚོ་སྟོན་བྱས་ནས་འཁྲབ་ན་ཡག་པོ་ཡོད་རེད། དེ་འདྲ་ང་ཚོ་བུག་དེ་འདྲ་བཟོས་ཡོད་རེད། ངས་དཔེར་ན་ཆ་བཀྲ་ཤིས་ལྷུན་པོ་ཡིན་ན་བཀྲ་ཤིས་ལྷུན་པོ་འདི་ག་འདྲས་རེད་ག་འདྲས་ཚང་མ་ཨིང་ལིཤ་ནང་ལ་བྲིས་བཞག་རེད། ཨ་ནི་སྤུ་གུ་ཚོ་འདི་འགྲོ་ཆ་ཨ་ལས་དེ་འདྲས་རེད་ཤག་དེ་འདྲས་རེད་ཤག་ཟེར་དེ་འདྲས་ལབ་གི་འདུག་ལ། སྤྱིར་བཏང་གི་ད་ཅིག་ཉི་མའི་གི་ད་འབྲས་ལྗོངས་ཀྱི་རིག་གཞུང་ཅིག་ཡོད་རེད་བ་ལ། གླུ་དབྱངས་དང་ད་ཅིག་གཞས་ཞབས་བྲོ་དང་དེ་འདྲས་ཀྱི་རིག་གཞུང་ཅིག་ཡོད་རེད་བ་ལ། ད་ད་ལྟའི་གི་རིག་གཞུང་ཅིག་ཡོད་རེད་བ། དེ་གཉིས་བར་ཐོག་ལ་ཡ་རྒན་ལགས་ཀྱི་ཁྱད་པར་འདྲ་བོ་དང་འགྱུར་བ་འདྲ་བོ་ག་རེ་གཟིགས་ཀྱི་འདུག་སྔོན་མ་གི་ང་ཚོ་གཞས་བཏང་དེ་འདྲས་རེད། ད་དགེ་རྒན་ཡོད་མ་རེད། དེ་ག་ཚོ་ཐོན་ནས་གཞས་བཏང་ཡ་རེད་བཏང་འདུག་ལ། དཔེར་ན་ཆ་བཞག་ན་ང་ཚོ་ངས་དེ་ག་ཞུས་ཡོད་རེད། ད་ཨ་མདོ་ཏོག་ཙམ། ཁམས་པ་ཏོག་ཙམ། དབུས་གཙང་ཏོག་ཙམ། དེ་འདྲའི་འདྲེས་རྒྱུ་མང་པོ་ཡོད་རེད་འབྲས་ལྗོངས་ལ། ད་ང་ཚོ་འདི་ཀི་ལེར་བཟོས་ཡོད་རེད་བ་ལ། ད་ང་ཚོ་གི་གཞས་འདི་དཔེར་ན་ཁམས་པ་གི་གཞས་ཡིན་ན་ཀི་ལེར་ཁམས་པ་གཙང་མ་གཙང་རྐྱང་ཞིག་ཨ་མདོ་ཡིན་ན་ཨ་མདོ་གཙང་མ་གཙང་རྐྱང་ཞིག་དབུས་གཙང་ཡིན་ན་དབུས་གཙང་གཙང་མ་གཙང་རྐྱང་། ད་དེ་འདྲ་དེ་འདྲ་གཞས་20་ཙམ་དེ་འདྲ་བཟོས་ཡོད་རེད། ད་གཞས་ད་ལྟ་20་གཞས་རྙིང་པ་ང་ཚོ་གཞས་20་ཙམ་ད་ལྟ་རི་ཀོར་ཌིང་བྱེད་ཀྱི་ཡོད་ལ། ད་འབྲས་ལྗོངས་ཀྱི་གཞས་རྙིང་པ་ཡང་ཀྱང་ཨ་ནི་སྔོན་མ་ང་ཚོ་གཞས་དྲུག་ཙམ་མ་ཟློས་གར་ལ་འདི་རི་ཀོར་ཌིང་བྱས་རེད་བ། ང་ཚོ་ཟློས་གར་ལ་ཨ་ནི་ཚང་མ་མ་གི་ལ་འཁྲབ་བྱས་ནས་དབྱར་སྐྱིད་ནང་བཞིན་པར་བརྒྱབ་ཚང་མ་བཟོས་ཡོད། ཨ་ནི་འདི་ནས་ད་ལྟ་གཞས་དེ་ཚོ་སྔོན་མ་ང་ཚོ་རང་གི་མི་དེ་ཚོ་གིས་འདི་བྱེད་ཀྱི་མིན་ན་ལ། གཞས་དེ་ཚོ་གང་སྙན་མོ་ཡོད་སྙན་ཆ་ཡོད་མ་རེད་དེ་འདྲས་ལབ་གི་འདུག་ལ། དེ་འདྲ་མི་ཚང་མས་གཞས་དེ་ཉན་གྱི་ཡོད་རེད། ཟློས་གར་རང་རོལ་ཆ་ཚང་མ་མ་གི་ནང་བྱས་ནས་ཨ་ནི་ང་ཚོ་གཞས་དྲུག་ཙམ་བཟོས་ཡོད་རེད། དེའི་བར་དེ་ནང་ལ་ཡང་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་དེ་ཅི་སི་སང་སང་ཡང་ཆེད་དུ་ཡང་རྒན་ལགས་ཀྱིས་སོ་སོའི་གི་དགའ་ཤོས་གླུ་གཞས་ཅིག་གཟིགས་འབུལ་ཞུ་དང་། རྒན་ལགས་ཀྱིས་གསུངས་ནང་བཞིན་ད་ཅིག་གླུ་གཞས་དང་རོལ་དབྱངས་དང་དེ་ཚོ་སྐོར་ལ་ཏོག་ཙམ་གསུངས་ཡོད་རེད་བ་ལ། ད་ཅི་ངས་རྒན་ལགས་ཀྱིས་ཡབ་ཅེས་གསུངས་གནང་སོང་། ཆས་གོས་དང་དེ་བྱས་ནས་ད་འབྲས་ལྗོངས་ཁུལ་གྱི་ཆས་གོས་གཙོ་བོ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ན། ཡང་ཅིག་ཆས་གོས་དེ་གའི་དེ་ཚོ་འབྲས་ལྗོངས་ནང་ལོགས་ལ་ཡ་ད་སླེབས་སྟངས་ཅིག་ཡོད་རེད་བ་ལ། ག་འདྲའི་འདྲ་བོ་ཅིག་ཡིན་པ་ན། ད་ང་ཚོ་གི་ཆས་གོས་དེ་ཚོ་ད་དེ་འདྲ་མང་ཆེ་ང་ཚོ་གོས་ཆེན་ཡུས་བྱེད་ཀྱི་འདུག་ལ། གོས་ཆེན་ཕྱུ་པ་དེ་ཚོ་ག་ས་ག་བ་ན་གོས་ཆེན་རྒྱག་ནས་སྔོན་མ་ཡུས་བྱེད་ཀྱི་འདུག་ལ། ཨ་ནི་དེ་ནི་ངས་གང་བྱས་ཟེར་ན། ད་གོས་ཆེན་དེ་མཚམས་མཚམས་ལ་ཆང་ས་དེ་བ་ཡང་ད་ང་ཚོ་གང་ཕང་ཤན་དེ་ཚོ་ཆེན་པོ་ཆེན་པོ་དེ་བ་ ཚོ་ཡུས་བྱས་ན་ཡག་པོ་རེད། ག་ས་ག་བ་ལ་གོས་ཆེན་ཡུས་བྱས་ན་ཡག་པོ་མ་རེད། ཡིན་ནའི་གོས་ཆེན་ནི་ངས་མང་པོ་དགའ་གི་མེད་ལ། གོས་ཆེན་ག་ཚོད་རྒྱ་ནག་ནས་བྱས་ཨ་ནི་ཕ་གི་མི་ཕྱི་མ་ཕྱི་མ་གི་ལུང་པ་གི་རེད་བྱས་འདུག་ཨ་ནི་ང་ཚོ་རང་གི་འབྲས་ལྗོངས་ལ་མང་པོ་བཟོ་གི་འདུག་ལ་ངོ་མ། དཔེར་ན་ཆ་བཞག་ནས་ང་ཚོ་ལ་ཆེན་ལ་ལུག་མང་པོ་འདུག་ལ། ལ་ཆེན་རང་ལ་ལུག་མང་པོ་ཡོད་རེད། གཡག་དེ་འདྲ་མང་པོ་ཡོད་རེད། ཨ་ནི་ལུག་ནི་ང་ཚོའི་གི་དེ་ཚང་མ་ཕྱུ་པ་དེ་ཚོ་སྣམ་བུ་ཚང་མ་ལ་ཆེན་རང་བཟོ་གི་འདུག་སྔོན་མ་ནས། ཨ་ནི་དེ་ནས་ཡོང་གི་བོད་ནས་ཚུར་ཡོང་གི་ཡོད་རེད། ཨ་ནི་བོད་སྡེ་བ་ང་ཚོ་རྣ་ཐོས་ལ་ནི་སྔོན་མ་ང་ཚོ་གི་དེ་ནས་ཚུར་མང་པོ་ཡོང་གི་འདུག་ག་ལ། ང་ཚོ་རང་བཟོ་རྒྱུ་དེ། རྒན་ལགས་ད་ལྟ་རྒན་ལགས་ཀྱིས་མནབས་བཞག་རྒྱུ་གི་ད་ཕྱུ་པ་དང་དེ་གའི་ཕྱུ་པ་དེ་གའི་དེ་ཅིག་ངོ་སྤྲོད་ཞིག་མཛད་དང་། མཉམ་དུ་ལ་ཡང་ཅིག་བུ་མོ་དེ་ཚོས་ཡང་ག་རེ་གྱོན་གྱི་རེད། དེ་གའི་ཅིག་ངོ་སྤྲོད་ཞིག་མཛད་དང་། བུ་མོ་དེ་ཚོ་ད་དེ་རང་རེད་ཤག་ལ། ཝང་ཇུ་ཟེར་ཨ་ནི་ཕྱུ་པ་དེ་ཚོ་ང་ཚོ་གོ་ལབ་གི་འདུག་དེ་རང་རེད་ཤག་ཨ་ནི་ང་ཚོ་དེ་ད་ཇ་ཇ་ལབ་གི་རེད་ལ། ཡིན་ནའི་ད་ང་ཚོ་ཁམས་པ་གི་དེ་གཅིག་པ་རེད་ཤག་ད་ཡིན་ནའི་ང་ཚོ་ཡང་ད་འབྲས་ལྗོངས་ལ་ཇ་ཇ་ལབ་གི་འདུག་འདི་ད་འདི་ནང་ལོགས་ཀྱི་འདི་ཚོ་ལ་ཧན་ཐག་ཅིག་ད་འདི་ཕྱུ་པ་ད་ཕྱུ་པ་རང་རེད། ཡིན་ནའི་ང་ཚོ་གི་འདི་ལ་དྭགས་ནང་བཞིན་ཏེས་དེ་ཕྱི་ལོགས་ར་འདི་གཅིག་བྱས་རེད་པ། འདི་ནི་མ་འདི་བྱས་མོང་གོ་ལི་ནང་བཞིན། ཨ་ནི་འདི་ཡིན་ནའི་ང་ཚོ་སྔོན་མ་འདི་རེད་བྱས་འདུག་ག་ད་བོད་ལ་ལྷ་ས་ལ་ཡིན་ན་ང་ཚོ་སྐུ་དྲག་དེ་ཚོ་ལ། ཨ་ནི་སྐུ་དྲག་དེ་ཚོ་ད་དགོང་དག་མ་ཅང་དེ་ཚོ་རྒྱབ་བྱེད་པའི་སྐབས་ལ་ཁོང་ཚོ་འདི་ནེག་ལེས་ཡུས་བྱེད་ཀྱི་འདུག་ལ་མང་པོ། ཞིང་ལས་ཀྱི་འདི་བྱེད་པའི་སྐབས་ལ་ཏེ་ཕྱུ་པ་འདི་ཡག་ཚུ་གྱོན་དགོས་རེད། ཨ་ནི་ཡང་ང་ཚོ་ད་འདི་ད་བླ་མ་ཕེབས་པའི་སྐབས་ལ་དོན་དུ་ཏེ་དེ་ཚོ་འབྲས་ལྗོངས་ཀྱི་འདི་ཕྱུ་པ་འདི་ཏེ་མང་བཞག་གི་འདུག་ལ། བར་སྐབས་ཅིག་ལ་ཡ་ད་ཧི་མ་ལ་ཡ་གི་རྒྱལ་རྒྱུད་མང་པོ་ཅིག་ལ་འདུག་སེ་འགྲོ་ཡིན་པ་ལ། དེ་ནས་འདུག་ག་སོ་ད་ཅིག་ཁོ་རང་ཚོ་གི་བཤད་ཡ་ལ་ཡ་ད་ང་ཚོ་བོད་ནས་ཨ་ནི་ཅིག་ད་རིག་གཞུང་མང་པོ་ཅིག་སླེབས་ཡོད་རེད། མཉམ་དུ་ལ་ཡ་ཁ་ལག་ཡན་ཆོད་འདུག་སེ་ནས་སླེབས་ཡོད་ད་ལབ་མཁན་དེ་འདྲ་ཚོར་བ་ལ། ཨ་ནི་ཡང་ཅིག་འབྲས་ལྗོངས་ཀྱི་ཁུལ་ལ་ཡང་ཅིག་བོད་ནས་འདུག་སེ་ནས་ཤུགས་རྐྱེན་སླེབས་བྱས་ནས་ཅིག་ཁ་ལག་གི་གནས་སྟངས་འདྲ་བོ་དེ་འདྲའི་འགྱུར་བ་འགྲོ་ཡ་དང་དེ་འདྲ་ཅིག་ཡོད་རེད། ང་ཚོ་བོད་ལ་ནི་རྩམ་པ་མང་པོ་ཟ་གི་འདུག་ལ། ད་བོད་ལ་ངའི་སེམས་ལ་འབྲས་མང་པོ་ཡོད་ས་མ་རེད་ཡོད་ལ། ད་འབྲས་ལྗོངས་འདི་ལ་འབྲས་ལྗོངས་ཟེར་ན་འབྲས་ཀྱི་ལུང་པ་རྐྱང་རྐྱང་རེད་ཤག་ད་ག་ས་ག་བ་ང་ཚོ་འབྲས་ལྗོངས་རང་འབྲས་མང་པོ་དེ་ཚོ་གི་འདུག་ལ། འདི་བྱས་ནས་ད་ང་ཚོ་གི་འབྲས་ལྗོངས་མི་དེ་རྩམ་པ་དེ་ག་ཚོ་དགའ་གི་མི་འདུག་ལ། ད་འབྲས་རྐྱང་རྐྱང་འདི་ཞིག་རེད། ཨ་ནི་ང་ཚོ་ད་ང་ཚོ་གི་ལ་ཆེན་ལ་ཆུང་ཡིན་ན་ད་ཡང་རྩམ་པ་མང་པོ་དགའ་གི་འདུག་ལ། ད་ང་ཚོའི་ལུང་པ་དེ་ཚོ་ལ་ཡིན་ན་སྔོན་མ་ང་ཚོ་བོད་དང་འབྲས་ལྗོངས་རང་བཙན་ཡོད་པའི་སྐབས་ལ་ང་ཚོའི་ལུང་པ་གི་དེ་ད་སྒང་ཏོག་ནས་མང་ཆེ་བ་བོད་རང་འགྲོ་གི་འདུག་ལ་ཚོང་། ཨ་ནི་ང་ཚོ་ལ་ཆེན་དེ་ང་ཚོ་ད་ས་སྐྱ་ལ་འབྲེལ་བ་ཡག་པོ་ཡོད་རེད་དེ་འདྲས་ལབ་གི་འདུག་ལ། འདི་བྱས་ནས་ས་སྐྱ་ཁོངས་གཏོགས་ཀྱི་ད་གཞས་དེ་ངས་ཅིག་རི་སར་ཆི་བྱེད་གི་ཡོད་ལ། ག་འདྲ་ཞིག་འདུག་སྔོན་མ་ང་ཚོ་ལ་ཆེན་དང་འདི་ས་སྐྱ་གི་བར་ལ་ཡང་འབྲེལ་བ་ཡག་པོ་ཡོད་པའི་ལོ་རྒྱུས་མང་པོ་ཞིག་འདུག་ལ། འདི་བྱས་ངས་ད་གུ་ལི་གུ་ལི་བྱས་འདི་ང་ཚོ་གཞས་ཅིག་འདི་འབྲེལ་བ་གི་གཞས་ཅིག་འདི་བྱེད་གི་རི་སར་ཆི་བྱེད་གི་ཡོད་ལ། ག་འདྲ་ཞིག་བྱེད་དགོས་ན། རྒན་ལགས་ཀྱིས་ད་ལྟ་རི་སར་ཆི་གནང་ཡིན་གསུངས་ས་ཡ། ད་ཅི་ངས་ཅིག་ལ་ཡང་ད་ལྟ་རྒན་ལགས་ཀྱིས་ཉམས་ཞིབ་གནང་བའི་སྐོར་ལ་འདུག་སེ་གསུངས་གནང་ས་ལ། ཨ་ནི་གཞས་དང་འབྲེལ་བ་ད་ཅིག་གཞས་དང་འབྲེལ་བའི་ཐོག་ལ་ཉམས་ཞིབ་གནང་བའི་མཐའ་མའི་གི་གྲུབ་དོན་ཅིག་དགོངས་དགོས་རེད་བ་ལ། གྲུབ་དོན་འདྲ་བོ་ཅིག་རྒན་ལགས་ལ་རྡོག་རྡོག་འདྲ་བོ་ཅིག་ག་རྙེད་ན། བུག་གཅིག་གཉིས་ཅིག་བཏོན་ཡོད་རེད་བ་ལ། ད་དེ་དེབ་དེ་འདྲའི་བུག་གཅིག་གཉིས་ཅིག་བཏོན་ཡོད་རེད་བ་ལ། ཨ་ནི་ད་མང་པོ་ད་ང་ཚོ་ལ་སག་སེས་ད་རུང་རག་གི་ཡོད་མ་རེད། གང་ཡིན་ཟེར་ན་ད་རུང་དཀའ་ལས་རྒྱག་དགོས་རེད་བ་ལ། དེ་ག་ཨ་ནི་ད་བརྒྱ་ཆ་ལ་45་ད་དེ་ཡག་པོ་བྱུང་ཡོད་རེད། འདི་གང་ཟེར་ཡང་ཚོ་ཧ་གོ་གི་ཡོད་རེད། དཔེར་ན་གཞས་ཡིན་ན་འདྲ། ང་ཚོ་གི་ཆོས་ཡིན་ན་གི་ཐོག་ལ་ཡིན་ན་འདྲ། རིག་གཞུང་གང་ཡིན་ནའི་ང་ཚོ་བོད་མཉམ་དུ་གི་འབྲེལ་བ་དེ་ཚོ་ག་འདྲ་ག་འདྲ་འདུག་ག་འདྲ་ག་འདྲ་འདུག་ཟེར། ད་ང་ཚོ་སྔོན་མ་གི་མི་དེ་ཚོ་ཚང་མ་གྲོངས་ཚར་རེད། ཡོད་མ་རེད། འབྲས་ལྗོངས་ལ་རེད་བ་ལ། དེ་འདྲ་གང་སྤུ་གུ་དེ་ཚོ་སློབ་གྲྭ་སློབ་བྱས་ནས་ཁོང་ཚོ་ལ་བཤད་མཁན་ཡོད་མ་རེད་བ་ལ། ང་ཚོ་དེ་འདྲ་རེད་དེ་འདྲ་བཤད་མཁན་ཡོད་མ་རེད། འདི་བྱས་ད་ངས་ག་ལེ་ག་ལེ་བྱས་ནས་འདི་དེབ་དེ་བ་བཏོན་ན་ཡག་ས་མ་རེད་པས་ཅིག་བསམ་བློ་དེ་འདྲས་འཁོར་གི་འདུག་ལ། གང་ཞིག་ད་ཁོང་ཚོ་འདི་ཀློག་ན་ཡང་ཏོག་ཙམ་གོ་ན་ཡག་པོ་རེད། དེ་འདྲས་བསམ་གི་འདུག་ལགས་སོ། ཨ་ནི་རྒན་ལགས་ངེད་ཀྱི་དྲི་བ་ད་རང་ཙམ་ཡིན། ཡང་ངའི་དྲི་བ་ནང་ལ་ལྷག་བསྡད་པ་བྱས་ཏེ་རྒན་ལགས་ཀྱིས་ཡང་གསུང་དགོས་དེ་འདྲ་ཡོད། ངའི་སེམས་པ་ལ་འདི་རེད་ལ། ང་ཚོ་ད་འབྲས་ལྗོངས་ཀྱི་བུ་ཊི་ཡ་ཡིན་ནའི་རེད། ང་ཚོ་ལ་དྭགས་ཡིན་ནའི་རེད། ཨ་རུ་ན་ཅལ་ག་ས་ག་བ་ཡིན་ནའི་རེད་རོ་ལ། ནི་ཚང་མ་བོད་རིགས་རེད། འདི་ཅི་ང་ཚོའི་རིག་གཞུང་གཅིག་པ་རེད། འདི་ཅི་ང་ཚོ་གི་བླ་མ་ཡིན་ནའི་རེད། ང་ཚོ་གི་ཆོས་ཡིན་ནའི་རིག་གཞུང་ཚང་མ་ང་ཚོ་དུག་ལོག་ནས་གཅིག་པ་རེད། ཨ་ནི་གཅིག་གཅིག་ལ་ང་ཚོ་རོགས་པ་བྱེད་དགོས་རེད། འདི་ཅི་ངས་བསམ་གང་གོ་གི་འདུག་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་ཨ་རུ་ན་ཅལ་འབུམ་སྡེ་ལ་ཁོང་ཚོགས་པ་ཅིག་ཟློས་གར་ཚོགས་པ་ཕེབས་འདུག་ལ། ཁོང་དཔེ་ཡག་པོ་བྱེད་ཀྱི་འདུག་ཕ་གི་ལ། གཅིག་ངའི་གྲོགས་པོ་ཡིན་ཁ་སང་ང་ཚོ་ཐུག་ཨ་ནི་ཁོང་ཚོ་ཡང་ཡར་རྒྱས་མང་པོ་འགྲོ་གི་འདུག་ འདི་བྱས་ནས་ད་ང་ཚོའི་གི་དཔེར་ན་གླུ་དང་གཞས་ད་དེ་ཚོ་འཁྲབ་ཡ་ཡིན་ནའི་རེད། རིག་གཞུང་གི་ཐོག་ནས་ང་ཚོའི་གི་ད་ཧི་མ་ལ་ཡ་གི་འདི་རྩ་བ་བཙུགས་ཡ་འདི་ང་ཚོ་ཟློས་གར་རང་རེད་བ་ལ། ཟློས་གར་ཚོགས་པ་བོད་གཞུང་ཟློས་གར་ཚོགས་པ་ལ། འདི་ནས་ང་ཚོ་ད་ཞུ་ཡ་ཆོས་ནང་བཞིན་རེད། ག་འདྲས་བྱེད་དགོས་རེད། ཨ་ནི་ང་ཚོ་གཞས་དེ་འདྲ་ཡོད་རེད། འདི་ལ་ག་འདྲས་བྱེད་དགོས་རེད། དེ་ནང་ཞུ་དགོས་རེད། ཨ་ནི་མ་གི་ནས་རྒྱབ་སྐྱོར་ཡག་པོ་གནང་གི་འདུག་བོད་གཞུང་ནས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ག་ས་ག་བ་ནས་ང་ཚོ་རང་གི་རིག་གཞུང་། ད་ངའི་སེམས་པ་ལ་གང་ཡིན་ཟེར་ང་ཚོ་འདི་བཀྲ་ཤིས་ཞོལ་པ་དང་བཀྲ་ཤིས་ཞོལ་པ་བྱས་དངོས་པོའི་དོན་གཅིག་ང་འདི་བཙུགས་ཡག་ངས་སྐད་ཆ་བྱེད་ཀྱི་ཡོད་ལ། ཨ་ནི་ང་ཚོ་གཞུང་གི་ནང་ལོགས་ལ་ཡང་འདི་ཏོག་ཙམ་དཀའ་ལས་འདུག་ད་ང་ཚོ་རང་གི་སྤུ་གུ་འདི་ཚོ་འདི་གང་ཡིན་ཟེར་ན་ད་འདི་དེ་འཁྲབ་ཡག་འདི་ཁོང་ཚོ་འདི་ང་ཚོ་ལ་ཚུགས་ཀྱི་མི་འདུག་ལབ་ཀྱི་འདུག་ལ། ཁོང་ཚོ་འདི་དངོས་པོའི་ཐད་ནས་དཔེར་ན་རྩ་ཆེ་དྲགས་རེད་བཤད་འདུག་ལ། ངས་གང་ཟེར་ད་ང་ཚོ་ལྷ་མོ་འཁྲབ་ཡག་འདི་ད་དེ་འདྲའི་ཏོག་ཚུགས་ཀྱི་མ་རེད། ཡིན་ནའི་དངོས་པོའི་ཐད་ན་བཀྲ་ཤིས་ཞོལ་པ་འདི་ད་ང་ཚོ་འདི་སྦྱང་དགོས་དེ་འདྲས་ངའི་བསམ་བློ་ཅིག་གོ་གི། ངས་གཞུང་མཉམ་ང་ཚོ་གི་གཞུང་མཉམ་དུ་བཀའ་བསྟན་དུ་ཞུས་ཡོད་རེད་བ། ད་ནས་གཞུང་གི་ད་དེ་ཅ་ལག་ཚང་མ་སྤྲད་གི་རེད། ད་ནི་ངས་འཁྲབ་སྟོན་པ་དགོས་གི་རེད་བ། སྤུ་གུ་ཚོ་ངས་འདི་ལྟ་གི་ཡོད་ལ་ད་ལྟ། ཨ་ནི་ང་ཚོ་ང་ལས་ཀ་གང་བྱེད་ནས་གཞས་གང་བཟོ་ནས་ད་ང་ཟློས་གར་མཉམ་དུ་འབྲེལ་བ་བྱེད་ཀྱི་ང་ཚོའི་རྒན་ཚེ་རིང་དཔལ་སྒྲོན་ལགས། ང་ཚོ་སྔོན་མ་བཀའ་བསྟན་ཞུ་གི་རེད་བ། ད་ང་ཚོའི་དགེ་རྒན་ངའི་དགེ་རྒན་རྙིང་པ་ཚང་མ་ཕར་ཕེབས་ས་འདུག་ལ་ཕྱི་རྒྱལ་ལ། ཨ་ནི་ནང་རྒན་ཚེ་རིང་དཔལ་སྒྲོན་ལགས་མར་ཞུ་གི་རེད་བ། ཨ་ནི་ང་ཚོ་ངས་བཀའ་བསྟན་ཞུ་གི་རེད། རྒན་ལགས་དེ་འདྲས་དེ་འདྲས་ཟེར་གི་འདི་བྱས་ན་ག་འདྲས་ཅིག་བྱུང་ཡོད་ན་ག་འདྲས་ཅིག་ངས་གཞས་བཏང་འདི་ནས་བཏང་མ་བཏང་རེད་བ། རྒན་ལགས་གཞས་འདི་ཡག་པོ་འདུག་བྱས་ན་བཏང་འགྲིག་འདུག་དེ་འདྲས་གསུང་གི་ཡོད་རེད། ད་དེ་རིང་ང་ཚོའི་ལས་རིམ་དེ་ད་ཅིག་མཇུག་མ་སྒྲིལ་སྔོན་ལ་རྒན་ལགས་འདུག་བྱས་ནས་དེ་ལ་ང་ཚོ་སླེབས་བྱས་ནས་བཅར་འདྲི་ཞུ་ཡ་གོ་སྐབས་བྱུང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ལ། ད་དེ་རིང་ང་ཚོའི་ལས་རིམ་དེ་མཇུག་བསྡུ་ཡ་དེ་ཡ་རྒན་ལགས་ཀྱིས་ཡང་གཞས་སྙན་པོ་ཅིག་བཀྲ་ཤིས་པའི་གཞས་ཅིག་གི་ཐོག་ནས་འདུག་ཟེར་ནས་མཇུག་བསྡུས་བཞག་ན་ག་འདྲ། བཀྲ་ཤིས་ལྷུན་པོའི་རྩ་ལ་བབས། རྩ་ལ་བབས། གཡུ་མང་གི་རྡོ་བྲེ་ལ། ཞི་བ་ལ་ལེ་མོ་འདྲེ་ཤོ་སེན་དྲ་ལ་ཤི། གཡུ་མང་གི་རྡོ་བྲེ་ལ། ཡང་བསྐྱར་ལེ་མོ་འདྲེ་བཀྲ་ལ་ཤིས། བཀྲ་ཤིས་ལྷུན་པོའི་རྒྱ་ལ་རི། རྒྱ་ལ་རི། ཁྲ་ལོ་ལ་སྤྱོད་ཡུལ་ལ། ཞི་བ་ལ་ལེ་མོ་འདྲེ་ཤོ་སེན་རྒྱ་ལ་རི། ཁྲ་ལོ་ལ་སྤྱོད་ཡུལ་ལ། ཡང་བསྐྱར་ལེ་མོ་འདྲེ་བཀྲ་ལ་ཤིས། བཀྲ་ཤིས་ལྷུན་པོའི་མདུན་ལ་རི། མདུན་ལ་རི། མ་ཕམ་མི་ཡུམ་མཚོ་ལ། ཞི་བ་ལ་ལེ་མོ་འདྲེ་ཤོ་སེན་མདུན་ལ་རི། མ་ཕམ་མི་ཡུམ་མཚོ་